གཉིས་པ་དེ་ངེད་ཀྱིས་ཞུ་ཡ་དེ། ད་རིང་ཁ་གསལ་ཟིག་ཡིན། རྩ་ཡིག་ཁ་སང་ཞུས་ཟིན་པ་ཅིག་ཡིན། རྩ་ཡིག་ང་རང་གི་ངོས་ལ་ཡ་ང་རང་ཚོའི་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་བོད་དོན་ཞུ་གཏུག་བྱེད་མཁན་གང་ག་ལ་ཅིག་བསྔགས་བརྗོད་ཞུ་བསྡད་མཁན་ཅིག་དང་། ལྷག་པར་དུ་ཡ་ལྟ་གྲུབ་ལངས་ཕྱོགས་བརྟན་པོ། བོད་དོན་གྱི་ཐོག་ལ་ལས་འགུལ་སྤེལ་མཁན་སུ་འདྲ་ཅིག་ཡིན་པ་ཡིན་ན། དེ་ལ་ང་རང་གི་སེམས་ཐག་ཉེ་ས་རང་ལ་ཡ་རྒན་པ་ཡིན་ན་གུས་བརྩི་དང་གཞོན་པ་ཡིན་ན་གཅེས་སྐྱོང་ལྟ་བུ་གི་འདུ་ཤེས་འཛིན་སྡོད་ཀྱི་ཡོད། དེ་ལ་ང་དམིགས་བསལ་གང་ཡང་དེ་སྐོར་ལ་ཡ་རྣམ་རྟོག་འཁོར་མཁན་ཅིག་མིན། ཡིན་པ་ཡིན་ན་ཡང་ངས་ཁ་སང་དེ་ཁ་གསལ་རེ་བཏང་ཡ་དེ་ད་རིང་འདི་ལ་ལན་གྱི་ཆེད་དུ་མིན། ད་རིང་རོབ་ཙམ་ཅིག་དང་ནི་མཐའ་མ་ལས་བསྡོམས་གྲོས་ཚོགས་ཕྱི་ཟླ་9པ་ཡིན་དུས་སྐབས་དེ་དུས་ཨ་ནི་ལས་བསྡོམས་དང་བཅས་པ་སྦྲགས་ནས་ཞུ་དགོས་དགོས་ན་ཞུ་ཡ་ཡིན། ངས་ད་རིང་དཔེ་མཚོན་གཅིག་དེ། ད་ལྟ་ཁ་སང་ཐོ་ཚེ་སྤྲད་ས་ནང་ལོགས་ལ་བོད་དོན་དང་བླངས་ཞུ་གཏུག་ནང་ལོགས་རྒྱ་གར་ནང་ལོགས་ལ་མི་163ཡོད་རེད། དེ་ནང་ལོགས་ལ་ཡ་ལྷོ་དང་བྱང་གཉིས་བཟོས་ནས་འབྲེལ་མཐུད་པ་གཉིས་བསྐོ་བཞག་བྱས་ཡོད་རེད། ལྷོ་ཕྱོགས་འབྲེལ་མཐུད་པ་གཅིག་ཡོད་རེད། བྱང་ཕྱོགས་འབྲེལ་མཐུད་པ་གཅིག་ཡོད་རེད། བྱང་ཕྱོགས་འབྲེལ་མཐུད་པ་དེ་རྣམ་པ་ཚོ་གང་གས་མཁྱེན་བསྡད་ཡོད་ཀྱི་རེད། དྲ་རྒྱ་ཁག་ལ་ཞལ་ལས་ག་རེ་འདུག་ག་རེ་བྱེད་དགོས་འདུག་བྱང་ཕྱོགས་ཀྱི་འབྲེལ་མཐུད་པ་དེ་ལས་ལྷ་རུང་ཟེར་ཡ་དེ་ཕོ་རྒོད་དེ་རེད། ཁོང་གིས་དེ་སྔོན་ནས་ལོ་གཉིས་ཙམ་ཅིག་གི་ནང་ལོགས་ནང་ནས་ཁོང་གི་ཞལ་ལས་འདྲ་པོ་དེ་བཙན་བྱོལ་ནང་ལོགས་ལ་དམངས་གཙོ་དང་འོས་མང་ལོས་དང་ལྷག་པར་དུ་ཆོས་བརྒྱུད་སྤྱི་འཐུས་མེད་པ་བཟོ་ཡ་དེ་ཁོང་གི་དགོས་དོན་གཙོ་བོ་དེ་རེད། དཔལ་ལྡན་སྲིད་སྐྱོང་གཙོས་པའི་བཙན་བྱོལ་ནང་ལོགས་གནད་ཡོད་མི་སྣ་དང་རྒན་པ་དང་ཆ་ཚང་ལ་ཡ་ཁ་ལོ་ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་གི་དོན་ཡག་གི་ཆེད་དུ་ཡོད་དགུ་རྩལ་སྤྲུགས་བྱས་ནས་འཇོག་གི་ཡོད། ཉེ་ཆར་ང་ཚོ་ལས་བསྡོམས་གྲོས་ཚོགས་ཕྱི་ཟླ་3པའི་ཏ་རིག་13ཚོགས་པའི་དགོང་དག་དེ་ཡང་། ཚོགས་པའི་སྐབས་ལ་ཡ་དགོང་དག་ཁོང་དང་ཕ་ཡུལ་བྱིས་པ། མདོ་སྨད་ཤུལ་བཞུགས་ཤར་ཕྱོགས་ཁོ་ཐང་དུ་ཚུར་གཙོས་པའི་མཉམ་དུ་དྲ་རྒྱ་ཁག་ལ་ཡ་ཆོས་བརྒྱུད་སྤྱི་འཐུས་མི་དགོས་པའི་བགྲོ་གླེང་དེ་ལས་བྱེད་དགོས་ཡོད། སྤྱིར་བཏང་སྒེར་གྱི་རང་དབང་རེད་ཟེར་ནས་ལན་རྒྱག་ཆོག་གི་ཡོད། ཡིན་པ་ཡིན་ན་ཡང་ཁོ་བོད་དོན་ཞུ་གཏུག་བོད་དོན་དང་བླངས་ཞུ་གཏུག་ཚན་པ་ནང་ལོགས་ལ་ཡོད་པ་བྱས། གཉིས་པ་དེ་བྱང་ཕྱོགས་ཀྱི་འབྲེལ་མཐུད་པ་ཅིག་རེད། གཞན་གཅིག་ང་ལ་འབྲེལ་བ་ཡོད་མཁན་མང་པོ་ཡོད། ཆོས་བརྒྱུད་སྤྱི་འཐུས་དགོས་ནོ་ཟེར་མཁན་གཞན་གཅིག་མང་པོ་ཡོད། དེ་ཚོ་གི་ཚོར་བ་ཐོག་ནས་ཡི་གེ་ལས་དགོས་འདུག་ཁོང་གིས་ལས་གཞི་ག་འདྲ་སྤེལ་དགོས་རེད། ཁོ་མིང་གཉིས་བརྗེ་པོ་འབྲེལ་མཐུད་པའི་མིང་ཁོ་གཞན་གཅིག་ནང་ལོགས་ལ་འཛུལ་ནས་རྒྱབ་ལ་ཡ་ཆོས་བརྒྱུད་སྤྱི་འཐུས་དགོས་དགོས་མེད་པ་ང་ཚོའི་དམངས་གཙོ་ཚད་ལྡན་མ་ཡིན་པ་དེ་ལམ་སྟོན་བྱེད་དགོས་ཡོད། དཔེར་ན། ངས་རྣམ་པ་ཚོ་ལ་ཡ་རྒྱ་གར་ནང་ལོགས་མི་163ཡོད་རེད། གཞན་གཅིག་དེ་ཚོ་ལ་གང་ཡང་ཞུ་གི་མེད། 163གི་ད་ལྟ་བར་དུ་ཡ་ང་རང་ཚོས་ཀྱི་ཞུ་གཏུག་བྱེད་དགོས་ཡ་དེ་བོད་ནང་ལོགས་བོད་མི་ཚོ་ལ་ཆོས་དད་སྐོར་ལ་ག་འདྲས་འདུག་སྐད་ཡིག་སྐོར་ལ་ག་འདྲས་འདུག་རང་དབང་སྐོར་ལ་ག་འདྲས་འདུག་འོ་དེ་ཚོའི་སྐོར་ལ་ཡ་དངོས་གནས་ཞུ་གཏུག་བྱེད་ཐུབ་པ་ཡིན་ན་ཐུགས་རྗེ་ཆེ། 63ཉུང་དྲགས། སྟོང་ཕྲག་ཁྲི་ཕྲག་དགོས་ཀྱི་ཡོད། དེ་མ་ཡིན་པའི་ཐོག་ནས་སྡེ་ཚན་གཅིག་གི་མི་སྣ་སྲུང་སྐྱོབ་བྱེད་ཡ་འདྲ་པོ་དེ་བྱེད་བསྡད་པ་ཡིན་ན་མང་དྲགས་རེད། གཅིག་ཡིན་ན་ལ་མང་དྲགས་རེད། དེ་བྱེད་དུས་སྒང་ལ་ངས་ད་རིང་རྒྱ་གར་ནང་ལོགས་63ནང་ནས་ལྷ་རུང་། ད་ལྟ་བཀའ་ཤག་གི་ཡིན་པ་ཡིན་ན་སྲིད་སྐྱོང་ཞེ་པོ་བྱས་ཡོད། ད་རིང་བྱང་ཕྱོགས་འབྲེལ་མཐུད་པ་མིང་ཐོག་ནས་ཡུ་རོབ་ལ་ཚོགས་འདུ་ལ་ཡ་ཆེད་མངགས་དུ་ཁྲིད་ཡོད། ཁོང་གིས་བཙན་བྱོལ་ནང་ལོགས་ལ་ཐབས་ཚད་དེ་འཚོ་བ་བཞག་ནས་བོད་དོན་ཐོག་ལ་ལས་འགུལ་ག་འདྲ་ཅིག་སྤེལ་བ་ཡིན་ན་ཡི་རང་བསྔགས་བརྗོད་ཡོད། ཐུགས་རྗེ་ཆེ་ཞུ་ཡ་ཡིན། མིང་དེ་འབྲེལ་མཐུད་པ་དང་བོད་དོན་དང་བླངས་ཞུ་གཏུག་གི་མིང་དེ་ཁོ་བྱེད་ཡ་དེ་བཙན་བྱོལ་ནང་ལོགས་ལ་ཇོ་ཆུང་ཁ་ཤས་ཅིག་གིས་འཚོ་བ་དེ་རང་དྲ་རྒྱ་ཁག་ལ་བྱེད་བསྡད་ཡ་དེ། ངས་ད་རིང་དེ་དང་པོ་དེ་ཡ་མིང་འབོད་ཀྱི་ཚོད་དུ་ཡ་འབོད་སྐུལ་ཞུ་ས་དེ། དཔལ་ལྡན་ཕྱི་དྲིལ་བཀའ་བློན་དང་ཕྱི་དྲིལ་དྲུང་ཆེ་རྣམ་པ་ཚོ་གིས་མཁྱེན་དགོས་ཡོད་པས། མ་མཁྱེན་ན་དེ་འདྲས་ཀྱི་མིང་བཏགས་ནས་སྤྱི་ཚོགས་ལ་གཏོང་པ་ཡིན་ན་ང་ཚོ་རྨ་ཁ་བཟོ་ཡ་མ་གཏོགས་བོད་དོན་ཞུ་གཏུག་ལ་ཕན་ཐོགས་ཀྱི་མི་འདུག་ལྷག་པར་དུ་ཡ་སོ་སོ་དང་འབྲེལ་བ་ཡོད་པའི་ཆ་ནས་རེད། བོད་མི་རིགས་ལ་ཤ་ཚ་དང་དང་བླངས་ནང་ལོགས་འཛུལ་ཞུགས་བྱེད་མཁན་གཞན་གཅིག་གང་ག་ཡ་དགོངས་པ་བཞེས་རོགས་གནང་། དེ་འདྲའི་དེ་གིས་ང་ཚོ་ལ་ཕན་ཐོགས་ཡ་ལ་གནོད་ཀྱི་རེད་ད། ཁོང་གི་མིང་ལ་ཡ་ལྷ་རུང་རེད། ཞྭ་ཤོད་དེ་རྐྱང་པ་རེད་འདུག་འོ་དེ་ངས་ད་རེས་འདི་ལ་ཡ་དགོངས་པ་བཞེས་ཡ་ཆེད་དུ་ཡིན། ཨ་ནི་རྒྱ་མ་ལས་བསྡོམས་དང་བཅས་པ་དགོས་ཀྱི་ཡོད་ན། ཕྱི་ཟླ་9པ་གྲོས་ཚོགས་དེ་ལས་བསྡོམས་གྲོས་ཚོགས་ཆགས་ཡོད། གཉིས་པ་དེ་ངས་ཁ་སང་འདི་ལ་ཞུ་དུས་སྒང་ལ་གཅིག་དེ་ཡ་ད་རིང་དགོངས་པ་བཞེས་ཡ་ཆེད་དུ་ཡིན། མིང་འབོད་བྱེད་དགོས་ན་ཕྱི་ཟླ་9པ་ལ་བྱེད་ཀྱི་ཡིན། གང་ཡིན་ཞེ་ན། ཕྱི་རྒྱལ་ཁག་ལ་ཡིན་པ་ཡིན་ན་བོད་དོན་དང་བླངས་ཞུ་གཏུག་ཚན་པ་ལ་ཡོད་འཇོག་ཁག་ཅིག་རང་བཙན་སློབ་ཕྲུག་ཚོགས་པ་ནང་ལོགས་ལ་ཨ་སྒོར་གླ་ཆ་ཆེན་པོ་ཟ་ནས་ལས་དོན་བྱེད་མཁན། ད་ལྟ་འདི་ནང་ལོགས་ལ་ཡ་བོད་དོན་དང་བླངས་ཞུ་གཏུག་ལ་ཡོད་ལ་རེད། བོད་དོན་གྱི་ཆེད་དུ་ཨ་སྒོར་གླ་ཆ་ཆེན་པོ་ཟ་གི་ཟ་གི་འདི་ལ་བོད་དོན་དང་བླངས་ཞུ་གཏུག་ཡིན་ཟེར་ན་མིང་དངོས་གཞི་ཚང་པོ་འདུག་ཡ། དེ་ཡ་ལན་མི་དགོས། ཕ་གི་དོ་བདག་དེ་ཚོ་ལ་ར་འཕྲོད་ཡ་ཆེད་དུ་ཡིན། ནང་བཞིན་ང་དེ་ཚོ་ལ་རྒྱབ་སྐྱོར་ཆེན་པོ་བྱེད་ཀྱི་ཡིན། ར་འཕྲོད་ཡ་ཆེད་དུ་རང་ཡིན། འོ་དེ་རིང་དེ་ཚོ་གང་ག་ཐུགས་སྣང་ཞེན་ཁུལ་ཚུལ་དུ་རང་ཡིན་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་ནས་གཉིས་པ་འདི་ད་གཅིག་བཤད་མེད་པ་ཆགས་རེད་བ། ད་དེ་ནས་གཉིས་པ་འདི། ད་གིན་ད་ང་ད་དོ་སྣང་མ་བྱུང་ཕྱི་ལོགས་ཕྱིན་པ་ཡིན་པ། ངོ་དེབ་ནང་ལྟ་ཡོང་དུས་ཙམ་པ་ད་ལྟ་ བོད་དོན་ཞུ་གཏུག་བྱེད་མཁན་གྱི་གང་ཟག་ཅིག་དང་འབྲེལ་བའི་ཐོག་ནས་བཀའ་མོལ་ཞིག་སླེབས་འདྲ། ད་དེ་གཅིག་ད་ཡང་སུ་གཅིག་ཚབ་ཞུ་གི་མེད། ད་ང་རང་གི་བསམ་ཚུལ་ཞིག་ཡོད། ལྷ་རོང་ལགས་ཀྱི་གནས་སྟངས་འདི་རེད། ལྷ་རོང་ལགས་བོད་དོན་ཞུ་གཏུག་བྱེད་མཁན་ཡིན་པ་གཅིག་གནས་སྟངས་གཅིག་རེད། ཁོ་རང་ལ་སྡིངས་ཆ་ཅིག་ཡོད་རེད། ཨིན་སི་ཊ་གྷ་རམ་ནང་ལོགས་ལ་དཔལ་ལྡན་ཚོགས་གཙོ་མཆོག་ཌི་མོ་ཀི་རེ་སི་དང་ཌི་བེ་ཊི་ཟེར། བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ཐོབ་ཐང་། རྒྱ་གར་གཞུང་གི་རྩ་ཁྲིམས་འདིའི་ནང་ལ་སྨྲ་བརྗོད་ཀྱི་རང་དབང་འདི་ཚོ་སུ་གཅིག་གིས་བཀག་ཐུབ་ཀྱི་མ་རེད་ཟེར་དེ་གཅིག་བཤད་ཡིན། ཞུ་རོགས་གནང་། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་དེ་དེ་ཡིན། དགོངས་པ་བཞེས་རོགས་གནང་ཞུ། ཕྱག་སྦྲེལ་སྤྱི་འཐུས་དེ་གིས་ཕྱི་འབྲེལ་གྱི་ཚབ་བྱེད་དགོས་ཡོད་རེད་པས། ད་ནང་དེ་དང་འབྲེལ་བའི་ཐོག་ནས་ཕྱི་འབྲེལ་བཀའ་བློན་གྱིས་ལན་ཆ་ཚང་བསྐྱོན་ཟིན་པ་ཅིག་རེད། ཨ་ནི་དེ་གི་སྐོར་ལ་ཡ་ལན་དེ་འགྲོ་འདོད་པ་ཡིན་ན། ང་རང་ཚོའི་གྲོས་ཚོགས་དེ་ཤུགས་ཚུགས་འཁྲུག་ཐེབས་ཡ་དེ་རིམ་པས་གཅིག་གིས་གཅིག་གི་ཚབ་བྱས་བསྡད་དེ་འཁྲུག་ཐེབས་ཀྱི་འདུག་ཨ། ཨ་ནི་ལྷན་ཁང་སུ་གཅིག་གིས་ཚབ་མ་བྱས་པ་བྱས་སོ་སོའི་ལ་ཡ་ཆ་ནང་གང་ཡོད་པ་དེ་ཞུས་པ་ཡིན་ན་ཡག་གི་རེད་མ་གཏོགས་ཚབ་བྱས་བསྡད་ན་རིམ་པས་ང་ཚོ་དེ་ལ་བགྲོ་གླེང་འགྲོ་བསྡད་ཀྱི་རེད་ད་ཞུ། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་མུ་མཐུད་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཉིས་ལ་ཐུགས་རྗེ་གནང་ཞུ་ཡས་ཡིན། ད་བཤད་ཀྱི་བསྡད་མི་འདུག་ལས་རིམ་ད་དུང་གཅིག་སླེབས་ས་རེད། ད་མ་བཤད་ན་ཡག་ས་རེད། ད་མ་ཞུ་ཡས་ཀྱི་འབོད་སྐུལ་ཅིག་ཡོད། དེ་ག་རེ་ཡིན་ཞུས་པ་ཡིན་ན། ད་དེ་སུ་གཅིག་གིས་ཚབ་མ་བཞག་པའི་རེ་བ་ཡོད། དང་པོ་དེ་དེ་ཡིན། ད་གིན་ཕྱག་སྦྲེལ་གཅིག་གིས་དངོས་གནས་གསུངས་ཏེ་བདེན་པ་འདྲ་བོ་ཅིག་མཐོང་སོང་། ད་ཡང་བསམ་ཚུལ་དེ་ཙམ་མ་འདྲ་འདྲ་བོ་ཞིག་ཡོད། ད་རྡ་རམ་ས་ལའི་གནམ་གཤིས་ཡག་པོ་གསུངས་ཙང་ཨ་ནི་གྲོས་ཚོགས་དེ་ཡག་པོ་འགྲོ་གི་འདུག་གསུངས་སོང་། ང་མ་ནི་ཡར་ཡོང་དུས་ཙམ་པ་རྡ་རམ་ས་ལའི་གནམ་གཤིས་ང་ཚོ་ཡར་སླེབས་ནས་ཡག་རུ་འགྲོ་འགྲོ་འདྲ་བོ་ཞིག་མཐོང་སོང་། ང་རའི་བསམ་ཚུལ་འདྲ་བོ་ཞིག་རེད་པ། ད་གང་ལྟར་ནས་ད་ལྟ་བགྲོ་གླེང་ཡག་པོ་འགྲོ་བཞིན་པ་དང་ཨ་ནི་མཉམ་ཞུགས་བྱེད་མཁན་མང་པོ་ཡོད་པའི་གནས་སྟངས་ལྟ་དུས་དེ་རིང་གྲོས་ཚོགས་ཆུ་ཚོད་1་2་ཙམ་མར་འགྱངས་གནང་བ་ཡིན་ན་ཡག་པོ་འདུག་ཅེས་འབོད་སྐུལ་ཡིན། འགྱངས་མ་འགྱངས་སྐུ་དབང་རེད། དེ་ནས་ད་ཞུ་ཡས་སྐད་བསྡད་མི་འདུག་བསྔགས་བརྗོད་ཞུ་ཡས་ཡིན། ད་དེ་སུ་གཅིག་གིས་ཚབ་མ་ཡིན་ང་རང་རང་གིས་ཤེས་ཀྱི་ཡོད། རྩ་བའི་ད་ལྟ་ལན་འདེབས་མང་ཞུས་པ་རེད། ཁ་སང་ཉི་མ་འདི་ནས་དྲི་བ་དྲིས་ལན་མང་པོ་ཞིག་སླེབས་ཡོང་དུས་ཙམ་པ། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ལ་ཡ་དྲི་བ་མང་ཆེ་ད་མགོ་རྙོག་པོ་མང་པོ་ད་ང་ཡ་འདི་ན་ཚུད་བསྡད་ཡོད་རེད། མང་པོ་བྱེད་མཁན་ནང་ལ་ཡིན་པ་ཡིན་ནའི་ལས་དཔལ་ལྡན་བཀའ་བློན་མཆོག་གིས་ལྗགས་ལན་ཕུལ་སྟངས་འབྱོར་བ། ཨིན་ཇི་ནང་ཞུས་ན་simple, short and sweet ཟེར་དེ་རེད། དེ་འདྲས་གནང་གི་འདུག་དེ་ཡིན་དུས་གོ་བདེ་པོ་བྱས་དུས་ཚོད་ལ་སྟངས་འཛིན་ཡག་པོ་གནང་གི་འདུག་ཐུགས་རྗེ་གནང་ཞུ་ཡིན། ད་ག་རང་མུ་མཐུད་གཞན་པ་བཤད་ཡས་གང་མི་འདུག་ཐུགས་རྗེ་གནང་།